ཨོ་ད་ལྟོས་ལ་ན་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། འདི་བར་ཆད་འདྲ་བོ་དེ་ཚོ་བྱུང་འདུག་ཤག་ཡིན་ན་ད་སྐྱོན་མི་ཡོང་། ད་ཐོག་མར་ལོ་རྒྱུས་བཤད་པའི་སྐབས་སུ། ང་ཚོ་དེ་གང་ལ་བརྟེན་ནས་བཤད་ཀྱི་ཡོད་པའི་གི་ཁུངས་འདྲ་བོ་དེ་ངོ་སྤྲོད་བཟོ་གི་ཡོད་དེ། དེང་སང་གི་སྤྱི་ཚོགས་ནང་ལོགས་ལ་དེ་ཚོ་གལ་ཆེན་པོ་འདྲ་བོ་ཆགས་ཡོང་གི་ཡོད་རེད། རྒྱལ་རབས་ཡིན་ན་འདྲ། རྣམ་ཐར་ཡིན་ན་ཡང་འདྲ། བྱུང་བ་རིག་པ། ལོ་རྒྱུས་རིག་པ། དེ་གི་ཁོངས་སུ་གཏོགས་པ་ཅིག་ཡིན་ཕྱིན་ཆད་ལ། ཁུངས་དང་ལུང་དང་གཞི་བཟུང་ས་འདྲ་བོ་ཅིག་བསྟན་ཡ་མེད་པ་ཡིན་ན། དེང་སང་གི་མི་ཚོས་ཁས་ལེན་གི་ཡོད་མ་རེད། ཁྱོད་ལ་ལྷ་བབས་ཡོང་བ་རེད་པས། ཨ་ནི་ཁྱོད་ཀྱིས་བཤད་བཞག་པ་དེ་བབ་སྒྲུང་འདི་རེད་ག་སྤྲ་སྒྲུང་འདི་རེད་ཟེར། དེ་འདྲའི་གི་ཟུར་ཟ་དང་འཕྱ་ལད་རྒྱག་ཡ་མ་གཏོགས་ཀྱི་དེ་ལ་རིན་ཐང་ཟེར་གི་བརྩི་གི་ཡོད་མ་རེད། དེ་ཡིན་དུས་ད་ང་ཚོ་སྔོན་མ་བསྐལ་པ་བཟང་དུས། གཅིག་གིས་གཅིག་ལ་ཡིད་ཆེས་ཡོད་པའི་སྐབས་ཀྱི་སྐད་ཆ་བཤད་ནས་ལབ་ད་འགྲོ་ཡ་དེ་ཞིག་དེང་སང་གོ་ཆོད་ཀྱི་མེད་པ་ཡིན་ཙང་། ད་མ་འོངས་ན་ཕན་ཐོགས་དེང་རབས་དང་མཐུན་པ་བྱས་ནས་ཁུངས་འདྲ་བོ་ཁ་ཤས་ཀྱི་མགོ་ལ་སྨོས་པ་ཡིན་ན་ཡག་པོ་ཡོད་ས་རེད་བསམས་སོང་། ཞིབ་ཕྲ་དེ་ནི་ད་གས་ཡོང་གི་མི་འདུག་ཐོག་མར་གྲུབ་པའི་དབང་ཕྱུག་ཀློང་རྡོལ་བླ་མ་རིན་པོ་ཆེ་ངག་དབང་བློ་བཟང་གི་རྣམ་ཐར་ཡང་ན་མི་ཚེ་ལོ་རྒྱུས་ཞུ་དགོས་ཡོད་པ་ཡིན་ན། ཁྱོད་ཀྱིས་གཞི་ག་རེ་ལ་བཟུང་ནས་ཞུ་གི་ཡོད། བཤད་གི་ཡོད། དཔྱད་གཞི་ཡིག་ཆ་ག་རེ་ག་རེ་ཡོད་རེད། ཁུངས་དང་ལུང་ག་རེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཁོང་གི་རྣམ་ཐར་ཆ་ཚང་གི་ཡོད་མེད་ལ་མ་ལྟོས་པར། གང་ལ་གང་འཚམ་ཁ་གསལ་པོ་དང་། ཁུངས་དང་ལྡན་པ། ལུང་དང་ལྡན་པ་དེ་འདྲའི་མང་པོ་ཅིག་ཡོད་བསྡད་པ་རེད། སྤྱིར་བཏང་གི་ཁོང་གི་སློབ་མ་སྤྲུལ་སྐུ་རྐྱང་རྐྱང་དེ་ལས་བརྒྱ་ཕྲག་གཅིག་ཙམ་ཅིག་ཡོད་པ་ཡིན་དུས། ཁོང་རྣམ་པའི་གི་རྣམ་ཐར་དང་གསུང་འབུམ་དེ་ཚོ་གི་ས་དང་གསེང་དང་ཞྭ་དང་ཞོ་ལ་རིང་ཙམ་ཐུང་ཙམ་མང་པོ་ཅིག་ཡོད་བསྡད་པ་དེ་ཚོ་ཚང་མ་དེ་ང་ཚོས་རོགས་ཐུབ་ཡ་སྐད་མི་འདུག་ད་དེ་ཚོའི་གསེང་ནས་ཡར་བདམས་བཞག་པ་དེ་གསུམ་བཞི་ཅིག་ངོ་སྤྲོད་ཞུ་ཡ་ཡིན། ཐོག་མར་དེ་རྣམ་ཐར་ཐམས་ཅད་ཀྱི་ནང་ལོགས་ནས་མཆོག་ཏུ་གྱུར་པ་དེ་རང་རྣམ་ཟེར་ཡ་དེ་རེད། སོ་སོས་སོ་སོ་རྣམ་ཐར་བྲིས་ཀྱི་ཡ་དེ། ད་དེང་སང་འདྲ་བ་ཡིན་ན་སོ་སོས་སོ་སོ་གི་ལོ་རྒྱུས་བྲིས་དུས་ཡང་བལྟས་ཚེ་ཡར་ལྷ་རྒྱབ་ཀྱི་ཡོད་ཟེར་བ། ཨ་མ་ཤེས་ན་ཤེས་སོང་། ཕོ་མ་བ་ན་བ་སོང་ཟེར། སྤྱིར་བཏང་དེང་སང་གི་དུས་རབས་འདི་ཐམས་ཅད་མཁྱེན་པའི་དུས་རབས་རེད་ཟེར་ཁ་ཤས་ཀྱིས་ལབ་ཡོད་རེད། ངས་ཤེས་ཀྱི་ཡོད། ངས་འཇོན་གྱི་ཡོད་ཟེར། ཚང་མ་ཤེས་བསྡད་པ་ཡིན་ན་ད་དེར་ཐམས་ཅད་མཁྱེན་པ་ཟེར་གྱི་རེད་བ། གནའ་སྔ་མོ་དེ་འདྲའི་རང་མ་རེད་བ། དེ་ཡིན་དུས་སོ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 ་ལ་ཞེ་དྲག་གི་དེ་རྒྱག་གི་ཡོད་མ་རེད། ད་སོ་སོའི་གི་དགེ་ཕྲུག་དང་དེ་ཚོ་གི་རྣམ་ཐར་བྲིས་པ་ཡིན་ན་ད་ཞེ་དྲག་གི་ལྷ་དང་ཀླུ་དང་དེ་འདྲའི་གི་རྣམ་སྤྲུལ་དང་སྤྲུལ་པ་དང་བསམ་གྱིས་མི་ཁྱབ་པ་དང་ཞེ་པོ་ཅིག་ལྟ་གི་ཡོད་རེད་བ། ད་ཁོང་རྣམ་པའི་དད་པ་དང་དག་སྣང་ངོས་ནས་ལྟ་ཡོང་དུས་དེ་འདྲ་མཐོང་གི་ཡོད་རེད་བ། སོ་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 གི་རྣམ་ཐར་དེ་བལྟས་ཚེ་དེང་སང་གི་ལོ་རྒྱུས་རིག་པ་དང་མཐུན་ཆེ་བ་འདྲ་བོ། དེ་ཡང་སོ་སོ་རང་གིས་བྲིས་པ་ཡིན་ཚར་དུས་ཚིག་གི་བདག་པོ་ལ་ཕར་ཐུག་འགྲོ་བ་ཡིན་དུས་དོ་བདག་རང་ལ་དེ་ནས་ལྷག་ལ་ཡར་འགྲོ་ཡོང་ས་སྲིད་སྐད་ཡོད་མ་རེད་བ། ད་ཡག་ཤོས་དེ་རང་རྣམ་བརྩི་གི་ཡོད་རེད། དེ་ཡིན་དུས་ཀློང་རྡོལ་བླ་མ་རང་གིས་བརྩམས་པའི་རང་རྣམ་ཚིགས་སུ་བཅད་པ་ཤོག་གྲངས་བཞི་ལྔ་ཅིག་ཡོད་རེད། དེ་ཞེ་དྲག་གི་རྩ་ཆེན་པོ་དང་རིན་ཐང་ཆེན་པོ་རེད། ཞིག་གིས་ཁོང་གི་རྣམ་ཐར་འབྲི་མཁན་མང་པོ་ཅིག་གིས་གཞི་བཟུང་ས་གི་ཨ་མ་འདྲ་བོ་དེ་དེ་ག་རང་རེད། དེ་ དེ་མིན་པ་ཡིན་ན་ཡང་ད་ཁོང་གི་རྣམ་ཐར་མང་པོ་ཅིག་ཁོང་གི་དངོས་སློབ་ཞབས་ཟིན་པ་ཕྱག་གཡོག་རྒྱུ་རང་གིས་བརྩམས་པ་དང་། དེ་ཚོ་ལས་ནམ་རྒྱུན་གྱི་ཕྱག་ལས་གནང་སྟངས་དང་། མཛད་པ་འཕྲིན་ལས་སྐྱོང་སྟངས། རྩོམ་པ་པོ་དེ་ཚོ་ཞབས་ལ་མེད་པའི་སྐབས་སུ་ཡིན་ན་ཡང་། ཀློང་རྡོལ་བླ་མ་གིས་ག་རེ་གནང་ཡོད་མེད་དེ་ཁོང་གི་ཉེ་གནས་གཡོག་པོ་ཕྱག་གཡོག་དེ་ག་རང་གིས་ཉིན་ཐོ་བྲིས་ཏེ། འོ་དེ་ཚོ་ལ་གཞི་བཞག་ནས་བརྩམས་པ་ཡིན་དུས། ཁོང་གི་རྣམ་ཐར་དེ་ཚོ་དེ་ཞེ་དྲག་གི་ཁུངས་ལྡན་ལུང་ལྡན་དེ་འདྲ་ཆགས་ཀྱི་ཡོད་རེད། ད་ཀློང་རྡོལ་བླ་མ་ཁོ་རང་གི་རང་རྣམ་དེ་ཡིག་བརྒྱ་བྱས་ནས་ངས་སང་ཉིན་སང་ཉིན་ཟེར་ན་མ་བྱུང་ད་ག་དུས་ཁོམ་ན་མར་ཞུ་ཡ་རེད། དེ་རྩོམ་པ་པོ་དེ་ཀློང་རྡོལ་བླ་མ་ཁོ་རང་བྱས། ཀློང་རྡོལ་བླ་མ་ཁོ་རང་ཕྱི་ལོ་1719་ལ་འཁྲུངས། 1794་ལ་གྲོངས། ལོ་རྒྱུས་རྒྱས་པ་དེ་ང་ཚོ་མཁྱེན་རྒྱུ་བ་ཡིན་ཙང་ཞུ་མ་དགོས་པ་བྱས། དེ་གི་རྗེས་ལ་ཀློང་རྡོལ་བླ་མའི་རྣམ་ཐར་གྱི་ནང་ལོགས་ནས་སྔ་ཤོས་དེ་འཇམ་དབྱངས་བཞད་པ་སྐུ་ཕྲེང་གཉིས་པ་ཀུན་མཁྱེན་འཇིགས་མེད་དབང་པོ་གི་རྣམ་ཐར་དེ་ཡིན་རྒྱུ་རེད་བསམ་གྱི་འདུག་ཀུན་མཁྱེན་འཇིགས་མེད་དབང་པོ་གི་རྣམ་ཐར་དེ་ལས་སྔ་ཙམ་ཕལ་ཆེར་ད་རང་རྣམ་འདི་ཕར་ཕུད་པ་ཡིན་ན་ཡོད་ཀྱི་མ་རེད། ག་རེ་ཟེར་ན་དེ་གི་རྣམ་ཐར་དེ་ཀློང་རྡོལ་བླ་མ་དགོངས་པ་མ་རྫོགས་སྔོན་ནས་བྲིས་བཞག་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས། དེ་ལས་སྔ་ཙམ་ཕལ་ཆེར་ཡོད་རྒྱུ་མ་རེད་བསམ་ནས་ང་རང་གི་ཚོད་དཔག་འདྲ་བོ་རེད། ད་གཅིག་མཁྱེན་གཉིས་གཉིས་ཚང་མ་དེ་གོང་དུ་ཞུས་པ་ནང་བཞིན་ཁོང་གི་སློབ་མ་དེ་ག་ཙམ་ཅིག་ཡོད་པའི་ནང་གི་གསུང་འབུམ་ཚང་མ་དེ་ང་ཚོས་ལྟ་ཐུབ་ཀྱི་མ་རེད་བ། ཀུན་མཁྱེན་འཇིགས་མེད་དབང་པོ་གིས་རྩོམ་བཞག་པའི་རྣམ་ཐར་གྱི་མཚན་ལ་ངག་དབང་བློ་བཟང་དཔལ་བཟང་པོའི་རྣམ་ཐར་དད་པའི་མྱུ་གུ་ཟེར། པར་མ། སྤུས་ལེགས། ཤོག་གྲངས་40 50་ག་ཚད་ཡོད་ན་དཔེ་རིང་དེ་འདྲ་ཅིག་ཡོད་རེད། ད་དེ་སྔ་ཤོས་དེ་རེད། ཀུན་མཁྱེན་འཇིགས་མེད་དབང་པོ་ཕྱི་ལོ་1728་ལ་འཁྲུངས་ནས་1791་ལོ་གྲོངས་པ་རེད། 1791་ལོ་གྲོངས་དུས། ཀློང་རྡོལ་བླ་མ་ལས་ལོ་གསུམ་གྱི་སྔོན་ལ་གྲོངས་པ་རེད། སྤྱིར་བཏང་ང་རང་ཚོ་གི་རྣམ་ཐར་མང་པོ་ཅིག་བླ་མ་གྲོངས་ཚར་དུས་གཞི་ནས་བྲི་གི་ཡོད་རེད་བ། ཀུན་མཁྱེན་འཇིགས་མེད་དབང་པོ་གིས་ཀློང་རྡོལ་བླ་མ་མ་གྲོངས་སྔོན་ནས་བྲིས་པ་དེ་ངས་ཞེ་དྲག་གི་རྩ་ཆེན་པོ་དང་ཡ་མཚན་པོ་ཟེར་ན་མི་འདུག་སྐད་ཆ་ཕ་སྐད་འདྲ་ཞུ་བ་ཡིན་ན་དེ་འདྲའི་ཡག་པོ་ཅིག་གནང་འདུག་བསམ་ས་འདྲ་བ། སྤྱིར་བཏང་ཀུན་མཁྱེན་འཇིགས་མེད་དབང་པོ་དེ་ཀློང་རྡོལ་བླ་མ་ལས་ལོ་10་ཡར་སོང་ཅིག་གི་ཆུང་བ་རེད། ཡིན་ན་ཡང་ད་དགོངས་པ་ཡང་སྔོན་ལ་རྫོགས་པ་རེད། ཁོང་རྣམ་པ་གཉིས་དེ་བླ་སློབ་བརྩི་གི་ཡོད་རེད། ཀུན་མཁྱེན་འཇིགས་མེད་དབང་པོའི་གི་རྣམ་ཐར་གི་ནང་ལོགས་ལ། ཀློང་རྡོལ་བླ་མ་རིན་པོ་ཆེ་ནི་ད་གསུང་ཆོས་ཞུ་ས་དེ་བླ་མ་གཙོ་བོ་ཡིན་པས་གཙོ་བོའི་གི་ནང་ལོགས་ལ་བགྲང་གི་རེད་ལ། སློབ་མ་གི་ནང་ལོགས་ལ་ཡང་བགྲང་གི་འདུག་ཀློང་རྡོལ་བླ་མ་གི་རྣམ་ཐར་གི་ནང་ལོགས་ལ་ཡང་། ཁོང་གིས་བྲིས་པ་མ་ཡིན་པའི་རྣམ་ཐར་གཞན་དག་གི་ནང་ལོགས་ལ་ཀུན་མཁྱེན་འཇིགས་མེད་དབང་པོ་དེ་ཀློང་རྡོལ་བླ་མའི་གི་སློབ་མ་གི་ནང་ལོགས་ལ་བཞག་གི་ཡོད་རེད། ད་དེ་གི་རྣམ་ཐར་དེ་ཞེ་དྲག་གི་རྩ་ཆེན་པོ་རེད། ད་དེ་གི་རྗེས་ནས་ཀློང་རྡོལ་བླ་མ་གི་རྣམ་ཐར་སྐད་གྲགས་ཆེ་ཤོས། ཡོངས་གྲགས་ཆེ་ཤོས། ང་རང་ཚོ་གི་ནམ་རྒྱུན་ལྟ་བསྡད་ཡ་དེ། སྟག་ཚང་བསྟན་པའི་མགོན་པོ་གིས་བརྩམས་བཞག་པའི་གི་རྣམ་ཐར་དེ་རེད། རྣམ་ཐར་དེ་གི་མཚན་ལ་ཀློང་རྡོལ་བླ་མ་ངག་དབང་བློ་བཟང་དཔལ་བཟང་པོའི་རྣམ་ཐར་མོས་གུས་རིན་ཆེན་འདྲེན་པའི་ཤིང་རྟ་རྒྱལ་སྲས་སྤྱོད་པའི་རྒྱན་ཟེར་དེ་རེད། དེ་ལས་པར་མ་མི་འདྲ་བ་ཁག་གཉིས་ཡོད་རེད། ད་རྗེས་ཤོས་དེ་དེ་རེད། ཁོང་ཀློང་རྡོལ་བླ་མ་གི་ད་སློབ་མ་གི་ནང་ལོགས་ནས་གཙོ་བོ་གཅིག་བརྩི་གི་ཡོད་རེད། སྟག་ཚང་བསྟན་པའི་མགོན་པོ་དེ་ང་ཚོས་ཕལ་ཆེ་བ་ཧ་གོ་གི་ཡོད་རྒྱུ་རེད། གནའ་སྔ་མོ་ཞལ་སྔ་ཡབ་སྲས་ཟེར་ཡག་གི་ཆབ་མདོ་གི་འཕགས་པ་ལྷ་ཞལ་སྔ་ཡབ་སྲས་ཟེར་དེ་གི་ནང་ལོགས་ལ་ཡོད་བསྡད་པ་གི་བླ་མ་གཅིག་ཞལ་སྔ་བཀའ་བརྒྱུད་ཀྱི་བླ་མ་གཅིག་རེད། འཕགས་པ་ལྷ་ཞི་ཡ་ལྷ་ལྕགས་ར་སྤྲུལ་སྐུ། སྟག་ཚང་རྗེ་དྲུང་། དེ་མོ་སྤྲུལ་སྐུ། དེ་ཚོ་དེ་ཞལ་སྔ་བཀའ་བརྒྱུད་ཀྱི་བླ་མ། དཔེར་ན་བཀའ་བརྒྱུད་ཀྱི་ཀརྨ་ཀམ་ཚང་འདྲ་བ་ཅིག་ཡིན་ན་ཞྭ་དམར་ནག་གཉིས་སི་ཏུ་ཀོང་སྤྲུལ་ཟེར་འདུག་བ། དེ་གི་ཚོད་འདྲ་བ་བྱས་ནས་འབྲེལ་བ་ཆེན་པོ་དེ་འདྲ་རེད་འདུག་བ། ཕྱིས་སུ་སྟག་ཚང་རྗེ་དྲུང་སྐུ་ཕྲེང་ཁ་ཤས་ཆབ་མདོ་གི་གདན་རབས་ལ་ཡང་ཕེབས་ཡོད་རེད། ད་ཀློང་རྡོལ་བླ་མའི་དགེ་ཕྲུག་ཡིན་པ། ཁོང་གི་རྣམ་ཐར་རྩོམ་མཁན་སྟག་ཚང་བསྟན་པའི་མགོན་པོ་ཟེར་དེ་བོད་ཀྱི་རྒྱལ་ཚབ་ལོ་20་ཙམ་གནང་བ། ཕལ་ཆེར་སྔོན་རྗེས་གཉིས་གནང་རེད་ཟེར་ན་འགྲིག་གི་རེད། རྒྱ་སྐུ་ཕྲེང་གང་ཡང་རུང་བ་གཅིག་དགོངས་པ་རྫོགས་ནས་གཅིག་ཏག་ཏག་ཡ་ས་འདྲ་ཆུ་ལས་ཀྱང་མ་རེག་གི་བར་དུ་ལ་ནི་སྲིད་གཞུང་དང་རྒྱལ་ཚབ་ཟེར་བསྐོ་གི་ཡོད་རེད་བ། འོ་དེ་འདྲའི་གི་རྒྱལ་ཚབ་ལོ་20་ཙམ་གནང་མྱོང་མཁན། གོ་བོད་དམག་འཁྲུག་སྐབས་ཀྱི་ད་རྒྱལ་ཚབ་དེ་འདྲའི་གི་ལོ་རྒྱུས་ཀྱི་ཐོག་ལ་ཧ་ཅང་གི་གནད་ཡོད་ཀྱི་མི་སྣ། སྐབས་དེའི་ཚེ་དེའི་དུས་ད་བོད་ཀྱི་རྒྱལ་ཚབ་ཟེར་ཚར་དུས་ཁོ་རང་གང་ལ་སུ་གཅིག་མེད་པ། འོ་དེ་འདྲའི་གི་ཆགས་བསྡད་ཡོད་རེད། དེའི་གི་ཀློང་རྡོལ་བླ་མ་དེ་རྩ་བའི་བླ་མ་གཙུག་གི་ནོར་བུ་འཛིན་ནས། པོ་ཏཱ་ལ་ལ་ཡང་ཡང་གདན་འདྲེན་ཞུས་ནས་བཀའ་ཆོས་དེ་འདྲ་ཞུ་གི་ཡོད་རེད། ཁོང་གི་རྣམ་ཐར་རྩོམ་ས་དེ་ཡང་པོ་ཏཱ་ལ་གི་རྩེ་ལ་རྩོམ་གནང་འདུག་འོ་དེ་ད་རྣམ་ཐར་རྒྱས་ཤོས་དེ་རེད། ཁོང་གི་རྣམ་ཐར་དེ་རྩོམ་དུས་ཀུན་མཁྱེན་འཇིགས་མེད་དབང་པོ་གི་རྣམ་ཐར་དེ་གཟིགས་ཡོད་མེད་ངས་མི་ཤེས། ཀུན་མཁྱེན་འཇིགས་མེད་དབང་པོ་གིས་ཕལ་ཆེར་མར་ཨ་མདོ་གི་ཡུལ་ལ་བརྩམས་གནང་ཡོད་རྒྱུ་རེད་བསམ་གྱི་འདུག་ཁོང་དབུས་གཙང་ལ་ཞེ་དྲག་བཞུགས་ཡོད་མ་རེད། ཐེངས་ཁ་ཤས་ཕེབས་ཡོད་རེད་དེ། ལོ་ལྔ་ཙམ། འོ་དེ་འདྲའི་མ་གཏོགས་མ་བཞུགས་ནས་མར་ཕེབས་ནས་དགོན་ལུང་དང་སྐུ་འབུམ་དང་དེ་ཚོ་གི་ཆོས་རྗེ་མཁན་པོ་ག་རེ་ཟེར་ཞུ་ན། འོ་དེ་འདྲའི་གནང་ནས་བཞུགས་འདུག་བ། བཞུགས་ཟེར་ན་མི་འདུག་ད་མི་ནི་རྒྱ་ཧོར་དེ་ཚོ་ལ་མདོ་སྨད་ཀྱི་ཕྱོགས་ལ་མཛད་འཕྲིན་རྒྱས་ནས་དབུས་གཙང་ལ་ཞེ་དྲག་བཞུགས་མ་སྐྱིད་པ་རེད། མ་སྐྱིད་པ་རེད་ཟེར་དེ་གཞན་དག་གས་མ་རེད། ད་མི་ནི་གི་མདོ་སྨད་ཀྱི་དཔེར་ན་གུང་ཐང་བསྟན་པའི་སྒྲོན་མེ་ལ་སོགས་པ་ཚང་མ་ད་མར་ཤོག་ནས་མར་ཕེབས་ཤོག་ཟེར་ནས་འདུག་གཅིག་ཡོད་མ་རེད། འོ་དེ་བྱེད་དུས་སྟག་ཚང་རིན་པོ་ཆེ་གི་རྣམ་ཐར་འདི་བྲི་དུས། ཀུན་མཁྱེན་འཇིགས་མེད་དབང་པོ་དེ་གཟིགས་ཡོད་མེད་མི་ཤེས། སྟག་ཚང་འདི་ད་ཀུན་མཁྱེན་འཇིགས་མེད་དབང་པོ་གི་རྗེས་ལ་བྲིས་འཇོག་རེད། ག་རེ་ཟེར་ན། ཁོང་གི་རྣམ་ཐར་གྱི་ནང་ལོགས་ལ་ཀློང་རྡོལ་བླ་མ་རིན་པོ་ཆེ་ཞིང་ལ་ཕེབས་ཚར་བའི་གི་ད་སྐུ་གདུང་དང་བཅས་པ་ཚང་མ་བྲིས་ཡོད་རེད། ཆ་ཚང་འདྲ་བོ་དེ། འཇིགས་མེད་དབང་པོ་གིས་ཆ་ཚང་བྲིས་ཐུབ་ཡོད་མ་རེད། ག་རེ་ཟེར་ན། ཀུན་མཁྱེན་འཇིགས་མེད་དབང་པོ་གིས་ཨོ་ཅེ་སྒོ་བསྡམས་ན་དེ་ནི། ད་ག་ལ་སི་ད། ཀུན་མཁྱེན་འཇིགས་མེད་དབང་པོ་དེ་1728ལ་འཁྲུངས་ནས་1791ལོ་གྲོངས། དེ་ངས་ཞུས་ཚར་ཡོད་ན་མེད་ན། ཨོ་དེ་རེད། ད་སྟག་ཚང་རིན་པོ་ཆེ་གིས་ཁོང་གི་རྣམ་ཐར་དེ་གཟིགས་མེད་པ་ཡིན་ན་ཡང་། ཁོང་དང་ལོང་མེད་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། གཅིག་ནི་ཀློང་རྡོལ་བླ་མ་རིན་པོ་ཆེ་གི་དངོས་ཀྱི་སློབ་མ། དེ་ཡང་ཆ་ཡོད་རྒྱུས་ཡོད་ཞེ་པོ་ཅིག་ཆགས་བསྡད་པ། ཕན་ཚུན་འབྲེལ་འདྲིས་ཞེ་པོ་ཡོད་བསྡད་པ་དང་། ཨ་ནི་གཙོ་ཆེ་བའི་ནང་གི་ཆེ་བ་གཅིག་དེ། སྟག་ཚང་རིན་པོ་ཆེ་གིས་ཀློང་རྡོལ་བླ་མའི་རྣམ་ཐར་དེ་བྲིས་དུས། ཀློང་རྡོལ་བླ་མའི་ཉེ་གནས་ཕྱག་གཡོག་དགེ་སློང་ལྷ་བཟོ་ག་རེ་ཡིན་ན་ཅི་ཅི་ཟེར་དེ་གི་སེང་བར་དུ་ཟིན་བྲིས་དང་བརྗེད་ཐོ་བྲིས་ཡ་ཚང་མ་དེ་ཁོང་ལ་ཐོབ་པ་དང་། དེ་མ་ཡིན་པའི་ཀློང་རྡོལ་བླ་མ་གི་སློབ་མ་མང་པོ་ཅིག་གི་ཟིན་བྲིས་ཐ་རེ་ཐོ་རེ་ག་ཚོད་ཡོད་པ་མང་པོ་དེ་ཁོང་ལ་ཐོབ། ཁོང་བོད་ཀྱི་རྒྱལ་ཚབ་དབང་ཆ་ཆེ་ཤོས་དེ་ཡིན་ཚར་དུས། གཞན་དག་གི་ཡི་གེ་ན་ག་འདྲ་ཅིག་དགོས་ཡོད་ན་མི་ལ་ཞུ་བཅུག་ཤོག་ན། ད་མཐུན་རྐྱེན་དང་ ཆ་རྐྱེན་འདྲ་བ་དེ་ཆ་ཚང་འཛོམས་པའི་ཐོག་ནས་བྲིས་བཞག་པ་ཅིག་ཡིན་དུས། ད་དེ་གི་རྣམ་ཐར་དེ་སྐད་གྲགས་ཆེ་ཤོས་དང་རྒྱས་ཤོས་དང་མང་ཤོས། འཕྲིན་ལས་ཡིན་ན་རྒྱ་ཆེ་ཤོས། པར་ཐེངས་ཐེངས་མ་གཉིས་ཙམ་ཅིག་བསྐྲུན་ནས་ད་བོད་མདོ་དབུས་ཁམས་གསུམ་ཁྱབ་བརྡལ་དེ་རེད། ད་དེ་གི་རྗེས་ལ་ཀློང་རྡོལ་བླ་མའི་རྣམ་ཐར་ངོ་སྤྲོད་ཀྱི་ཚུལ་འདྲ་བོ་དེ་འདྲའི་མང་པོ་ཞེ་དྲག་བྲིས་ཡོད་རེད། ཀློང་རྡོལ་བླ་མའི་གི་གསུང་འབུམ་ཕྱོགས་སྒྲིག་བྱེད་པའི་སྐབས་སུ་ཡིན་ན་ཡང་ངོ་སྤྲོད་རེ་རེ། རྩོམ་པ་པོ་གི་ངོ་སྤྲོད་རེ་བྲིས་སྲོལ་ཡོད་རེད་བ། དེ་འདྲའི་ནང་ལ་བྲིས་བཞག་ཡ་འདྲ་བོ། དཔེར་ན་མི་རིགས་དཔེ་སྐྲུན་ཁང་གིས་བྲིས་བཞག་པ་འདྲ་བོ། མི་ཉག་མགོན་པོ་ཟེར་དེ་གི་གངས་ཅན་མཁས་དབང་རིམ་བྱོན་ཡིན་ན་ཅི་ཟེར་དེ་གི་ནང་ལོགས་ལ་ཡང་རྦད་དེ་བྲིས་ཡོད་རེད། དེབ་ཅིག་ཡོད་རེད། ཨ་ནི་ང་ཚོ་ཆབ་མདོ་གི་གདན་རབས་ཀྱི་ནང་ལོགས་ལ་མཁན་རིན་པོ་ཆེ་བྱམས་པ་ཆོས་གྲགས་ཀྱིས་གང་ལ་གང་འཚམ་བྲིས་ཡོད་རེད། ཁོང་གིས་གཞི་བཟུང་ས་དེ་སྟག་ཚང་རིན་པོ་ཆེ་གིས་བརྩམས་གནང་པའི་རྣམ་ཐར་རྒྱས་པ་དེ་ཡིན་པའི་བཟོ་འདྲ་ཅིག་འདུག་ད་དེ་གི་སྙིང་པོ་འདྲ་བོ་ཚང་མ་མ་ཚང་བ་མེད་པ་ཚུར་ཉུང་བསྡུས་བྱས་ནས་ཆབ་མདོའི་གདན་རབས་ཀྱི་ནང་ལོགས་ལ་བཀོད་ཡོད་རེད། ཀློང་རྡོལ་བླ་མ་དེ་གདན་རབས་ཀྱི་མ་རེད་དེ། ཕ་ཡུལ་ས་ཕྱོགས་ལ་འཁྲུངས་པའི་གི་བུ་ཆུང་ངག་དབང་བྱམས་པ་དང་ཁོང་རྣམ་པ་མར་ངོ་སྤྲོད་རྦད་ཚར་རེ་གནང་འདུག་བ། དེའི་ནང་ལོགས་ལ་བཀོད་ཡོད་རེད། ང་རང་ཚོ་ནམ་རྒྱུན་ཟེར་ན་མི་འདུག་སྤྱིར་བཏང་གི་ཀློང་རྡོལ་བླ་མ་གི་རྣམ་ཐར་འདྲ་བ་ཅིག་ལྟ་དགོས་ཡོད་ན་མཁན་རིན་པོ་ཆེ་གིས་ཚུར་བྲིས་ཀྱི་ཐོག་ཏུ་དེ་ཡང་ཡིན་ན་ཧ་ཅང་གི་རྒྱས་བསྡུས་འཚམ་པོ་གནད་ལ་འཁེལ་བོ། ཨོ་དེ་འདྲའི་ཅིག་ཆགས་བསྡད་ཤག་མཁན་རིན་པོ་ཆེ་འཁྲུངས་འདས་དེ་ཕལ་ཆེ་བ་ཧ་གོ་ཡོད་རྒྱུ་རེད་བསམ་གྱི་འདུག་མི་ཉག་མགོན་པོ་ཟེར་དེ་1923ལོར་འཁྲུངས་ནས་2008ལོ་ལ་གྲོངས་སུ་འདུག་མཁན་རིན་པོ་ཆེ་ནི་1932ལོར་འཁྲུངས་ནས་2009ལོ་ལ་དགོངས་པ་གཞན་དོན་དུ་གཤེགས་པ་རེད་བ། དེ་ལྟར་ད་དེ་འདྲའི་ཅིག་གི་ཐོག་ནས་ཀློང་རྡོལ་བླ་མ་རིན་པོ་ཆེ་གི་རྣམ་ཐར་གཞི་གང་ལ་བཟུང་ནས་བཤད་རྒྱུ་བ་གི་དཔྱད་གཞིའི་ཡིག་ཆའམ་གཞི་བཟུང་ས་གི་ཡིག་ཆའི་ཁུངས། དེ་འདྲའི་ཅིག་ངོ་སྤྲོད་ཞུ་བའི་ཐོག་ནས། སང་ཉིན་གནངས་ཉིན་ག་དུས་ཁོམ་ཁོམ་ལ་ཁོང་རང་གི་རང་རྣམ་ཚིག་རྒྱན་མ་དེ་གཞི་བཞག་དེ་གི་ནང་ལོགས་ནས་དམ་པ་ཆོས་ཀྱི་ཕྱོགས་དང་ལྷ་དང་སྲུང་མ་དེ་ཚོ་དེ་ངས་ཞེ་དྲག་མི་ཤེས་པ་ཡིན་ཙང་ཞེ་དྲག་ཞུ་མ་དགོས་པ་བྱས། ལོ་རྒྱུས་དང་འབྲེལ་ཡོད་དེ་ཚོ་ལ་ང་རང་གིས་ཤེས་པ་དང་མཐོང་ཐོས་བྱུང་བ་གི་དེ་ཚོ་དེ་མཆན་གྱི་ཚུལ་དུ་ལ་མར་རྦད་ཚར་རེ་ཞུས་ནས་མར་ཅིག་འགྲོ་བཞག་པ་ཡིན་ན་དེ་ཡག་པོ་ཡོད་ས་རེད་བསམ་སོང་། ཨོ། བརྡ་སྤྲོད་གླིང་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཀློང་རྡོལ་བླ་མ་རིན་པོ་ཆེ་གི་རང་རྣམ་ཚིག་རྒྱན་མ་ཡང་ན་རྣམ་མགུར་ཟེར་གི་འདུག་བ། རྣམ་ཐར་མགུར་མ། ཨོ་དེ་ནས་མར་ང་ཚོ་གང་གང་འཚམ་ཅིག་ཞུ་ཡ་ཡིན། གསལ་བཤད་ཞུ་དགོས་གཅིག་ལ། དེ་གི་ཁྲིད་དང་ལུང་གི་བཟོ་ལྟ་འདྲ་བོ་དང་ཆོས་ཕྱོགས་ཀྱི་བྱ་བ་དང་མཛད་རིམ་འདྲ་བོ་དེ་འདྲ་སྐད་ཆགས་ཀྱི་ཡོད་མ་རེད། ང་ལ་ཡང་ཁྲིད་རྒྱུ་ལུང་རྒྱུ་གང་ཡང་ཡོད་མ་རེད། ཁྱེད་རྣམ་པས་ཀྱང་ང་ལ་ཁྲིད་དང་ལུང་ཞུ་ཡག་གི་བསམ་བློ་ལ་ཡོད་རྒྱུ་མ་རེད་ལ། དེ་འདྲའི་སྐད་ཆགས་ཀྱི་ཡོད་མ་རེད། འདི་ང་ཚོ་སྤྱིར་བཏང་གི་ཤེས་བྱ་ཅིག་མར་ཤེས་ཐབས་སུ་བགྲོ་གླེང་བྱེད་པའི་བཟོ་འདྲ་ཅིག་དཔེ་ཀློག་རྒྱག་པའི་བཟོ་འདྲ་ཅིག་ཨོ་དེ་འདྲའི་ཅིག་ལ་ངོས་འཛིན་གནང་དགོས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། རེ་རེ་བཞིན་དུ་མར་འགྲོ་དགོས་ཡ་མེད་པ་བྱས་ནས་ཤོ་ལོ་ཀ་རེ་རེ་མར་འདོན་ནས་དེ་ནང་ལོགས་ནས་ཚིག་ཁ་ཤས་ལ་འགྲེལ་བཤད་རྒྱབ་དགོས་ཡ་དེ་མར་བརྒྱབ་ནས་འགྲོ་ཡ་ཡིན། དེ་བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས་ཚིག་དོན་ཟེར་ཡ་དེ་ཕལ་ཆེར་ངོས་འཛིན་བཟོས་ན་འགྲིག་གི་རེད། དགོས་པ་སྡུད་པའི་དོན་ཅན་དང་། ཚིག་དོན་གཅིག་དང་མཚམས་སྦྱོར་གཅིག་དགག་ལན་གཅིག་དེ་བསྙད་པར་བྱ་ཟེར་གྱི་ཡོད་རེད་བ། དེ་ཚིག་དོན་དེ། ང་ཚོ་དེ་སྔོན་ཚིག་དོན་ཟེར་དེ་གོ་བ་ཡང་དག་པ་ཅིག་ལེན་ཐུབ་ཡོད་ས་མ་རེད་བསམ། ང་དེ་དོགས་པ་འདྲ་བ་དེ་ཡོང་གི་འདུག་སྤྱིར་བཏང་གི་གཞུང་རྩོད་ལྷག་པར་ཕར་ཕྱིན་རྩོད་དུས་ཤེས་ཐེབས་ཡན་ལག་ལྔ་དེ་གཅིག་མར་བགྲངས་ནས་འགྲེལ་བཤད་འདྲ་ཅིག་རྒྱག་དགོས་རེད་དེ། དེ་ཅིག་ཡིན་པའི་ཆ་ནས་ག་རེ་ཟེར། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཞེས་པའི་གི་ཚིག་དོན་དེ་ཅི་ཅི་ཅིག་གི་དགག་ལན་བསྟན་ཟེར་ཡ་ཅིག་ཡོད་རེད་བ། དེ་ཙམ་ཅིག་གི་ལ་དག་ཡ་རེད་མི་འདུག་ཚིག་དོན་ཟེར་ཡ་དེ་ཞེ་དྲག་གི་རྒྱ་ཆེན་པོ་རེད་ཤག་དབྱིན་ཇི་གི་སྐད་ལ་ཨེ་ཊི་མོ་ལོ་ཇི་ཟེར་གྱི་འདུག་བ། དེ་རེད་འདུག་བ། ང་ཚོ་ཚིག་དོན་ཟེར་ཡ་དེ། ཚིག་དེ་གི་གོ་དོན་དང་འབྱུང་ཁུངས་ག་རེ་ཡིན་པ་འགྲེལ་བཤད་རྒྱག་ཡ་དེ། དེང་སང་གི་ནུབ་ཕྱོགས་འདྲ་བོ་ཡིན་ན་མེད་དུ་མི་རུང་བ། ཁྱེད་ཀྱི་ལོ་རྒྱུས་རྒྱང་རིང་ཐུང་ག་འདྲ་ཅིག་ཡིན་ན་དེ་མ་ཡིན་པའི་ཆབ་སྲིད་ཚན་རིག་ག་འདྲ་ཅིག་ཡིན་ན་ཡང་དང་པོ་མིང་ཐ་སྙད་ག་རེ་ཡིན་པ་དེ་གི་འགྲེལ་བཤད་དེ་དགོས་འདུག་བ། རྗེ་རིན་པོ་ཆེ་འདྲ་ཅིག་ཡིན་ན་དབུ་མ་ཟེར་ལབ་ཡོང་དུས་དེ་གི་གོ་དོན་ག་རེ་ཡིན་པ་ཚིག་ཁོ་རང་རང་ལ་འགྲེལ་བཤད་ཡོད་རེད་བ། འགྱུར་དེ་ཚོ་ནི་ག་འདྲ་ཟེར་ནས་ཚུར་བོད་སྐད་ནང་བླུགས་ཀྱི་ཡོད་པ་ལ་སོགས་པ། འོ་དེ་མ་ཤེས་པ་ཡིན་ན་ཚིག་ཁོ་རང་གི་སྒྲོམ་འདྲ་དེ་མ་འཁྲུལ་བ་ཡིན་ན་དེ་དོན་དག་ཕར་སྤང་རྒྱན་ཡིན་ཙང་། ཚིག་དོན་ཟེར་དེ་གོ་དོན་དེ་འདྲའི་གི་ཐོག་ནས་ཀྱང་ལེན་དགོས་ཡོད་ས་རེད། འོ་དེ་ད་མ་བཅུད་ལོས་ཡོང་ཡ་རེད། དང་པོ་རྩོམ་པ་དམ་བཅའ་འདྲ་བ་དེ་ལས་ཕ་བླ་མ་རྣམས་ལ་ཕྱག་འཚལ་ལོ། བདག་སྤྱོད་པ་བཟང་ལ་ཡི་རང་དང་། གཞན་སྤྱོད་པ་ངན་ལ་མཐོལ་བཤགས་སོ། ཆོས་གཏོང་འདོད་ཀྱིས་ཚུལ་གསང་ངོར་བརྗོད་ཟེར་འདུག་བ། དེ་རྩ་བའི་ཆ་ནས་རྩོམ་པ་དམ་བཅའ་གི་ཚུལ་འདྲ་བོ་དེ་རེད་ཤག་ཤོ་ལོ་ཀ་དེ་གི་ནང་ལོགས་ནས་ཕ་བླ་མ་ཟེར་དེ་དང་། ཕྱག་འཚལ་ལོ་ཟེར་དེ་གཉིས་ཀྱི་གོ་དོན་དེ་ཏོག་ཙམ་ཞུས་པ་ཡིན་ན་གཞན་དག་དེ་གའི་མི་གོ་ཡ་དང་གོ་ན་ཡང་དམིགས་བསལ་གྱི་ཕན་ཐོགས་འདྲ་བོ་ཆེ་ཡོད་པའི་བཟོ་ལྟ་འདྲ་བོ་གང་ཡང་མི་འདུག་ཕ་བླ་མ་ཟེར་དེ། ཕ་ཟེར་དེ་ཕ་ཚིག་རེད། ཞེ་ས་རྒྱབ་དུས་ང་ཚོས་ཡབ་ཟེར་གྱི་ཡོད་རེད་བ། རྗེ་ཡབ་སྲས་ཟེར་དེ་ཡབ་དེ་ཞེ་ས་དེ་ནི་ཚུར་དཀྱུས་མ་ལ་ཚུར་ཡོང་བ་ཡིན་ན་ཕ་ཆགས་འགྲོ་གི་ཡོད་རེད། ཡབ་དང་ཕ་ཟེར་ནས་ལབ་བསྡད་ཡག་གི་སྲོལ་འདྲ་བོ་དེ་དང་ངོ་ལབ་དགོས་ཡག་གི་ཅིག་དཔེ་ལྟ་ས་འདྲ་བོ་དེ་རྒྱ་གར་ལ་ཕར་ཐུག་བསྡད་ཡོད་རེད་ཟེར་ནས་ལོ་རྒྱུས་ཞིབ་འཇུག་མ་ཚོས་དེ་འདྲས་བཤད་ཀྱི་འདུག་བ། གནའ་སྔ་མོ་རྒྱ་གར་འདྲ་བོ་ཡིན་ན། སོ་སོ་ལ་གདམས་ངག་ཁྱད་པར་ཅན་དབང་ལུང་མན་ངག་ག་འདྲས་ཅིག་ཡོད་པ་ཡིན་ན་ཡང་དེ་སོ་སོ་གི་བུ་ལ་མ་གཏོགས་གཞན་དག་ལ་གང་བྱུང་མང་བྱུང་གནང་གི་ཡོད་ས་མ་རེད་བ། དེ་ལྟར་ཕ་འདི་རྩ་ཆེན་པོ་ཡོན་ཏན་ཅན་མཁས་པ་རིག་སྔགས་ཀྱི་བདག་པོ་དེ་འདྲ་ཅིག་ཡིན་པ་ཡིན་ན། བུ་དེ་ཡང་དེ་འདྲའི་འདྲ་བོ་ཅིག་ཁོ་རྩ་ཆེན་པོ་ཅིག་ཆགས་ཡོང་བ་ཡིན་ཙང་། ཡབ་སྲས། ཆོས་ཕྱོགས་ཀྱི་ཐོག་ནས་ཀྱང་མཐོང་དང་ཅིག་བཞག་འདུག་དགོས་དེ་འདྲ་ཅིག་ཆགས་རེད་ཟེར། ད་དེ་ལ་དཔེ་འདྲ་བོ་བསྟན་ནས་ང་ཚོ་བོད་པ་ནང་ལོགས་ཚུར་སླེབས་དུས། ཉེ་བར་ཐག་ཚ་ཅིག་མེད་པ་ཡིན་ན་ཡང་ཡབ་སྲས་དང་ཨ་ནི་ཕ་དང་བུ་དང་དེ་འདྲ་ལབ་བསྡད་དེ་ཡོང་བསྡད་ཀྱི་ཡོད་རེད། ས་སྐྱ་དང་དགེ་ལུགས་འདི་ཚོ་མང་པོ་ཅིག་གིས་བཀའ་འབུམ་དང་གསུང་རབ་ཀྱི་ནང་ལོགས་ལ་ཡབ་སྲས་དེ་བེད་སྤྱོད་མང་བ་བཏང་ཡོད་རེད། རྗེ་ཡབ་སྲས། རྒྱལ་བ་ཡབ་སྲས། འཕགས་སྐྱེས་ཡབ་སྲས་ལ་སོགས་པ། ཡིན་ན་ཡང་ཕ་ཟེར་དེ་ཡང་བེད་སྤྱོད་བཏང་མཁན་ཞེ་དྲག་མང་པོ་ཡོད་རེད། ལྷག་པར་དུ་ཏོག་ཙམ་ཕ་གྲུབ་མཐའ་སུ་ཡིན་མིན་ལ་མ་ལྟོས་པར་རི་ཁྲོད་འགྲིམ་མཁན་དང་མགུར་གསུང་མཁན་དེ་ཚོ་གྲངས་ཀྱི་ཡབ་ལས་ཕ་ཟེར་དེ་བེད་སྤྱོད་མང་བཏང་གི་ཡོད་རེད། བཀའ་བརྒྱུད་པ་འདི་ཚོ་གིས་ཕ་དང་བུ་གི་བེད་སྤྱོད་དེ་མང་བཏང་གི་ཡོད་པའི་བཟོ་འདྲ་བོ་འདུག་མི་ལ་དེ་དུས་ཚོད་རྣམ་ཐར་ནང་བལྟས་ཡ་ཡིན་ན་ཕ་མར་པ་ལོ་ཙཱ་ཟེར། མར་པ་ལོ་ཙཱ་གི་སློབ་མ་དེ་ཚོ་ལ་བུ་གཅིག་གཅིག་གཅིག་བུ་གཉིས་གཉིས་གཉིས། བུ་ཡར་སོང་བུ་མར་སོང་གསུང་གི་འདུག་བ། དགེ་ལུགས་པའི་ནང་ལོགས་ལ་གོང་དུ་ཞུས་པ་ནང་བཞིན། དབེན་ས་སྙན་བརྒྱུད་ཀྱི་ བླ་མ་དེ་ཚོ་གིས་བེད་སྤྱོད་མང་བཏང་གི་ཡོད་པ་དང་། ཨ་ནི་ཕྱིས་སུ་ཡིན་ན་ཡང་དེ་བེད་སྤྱོད་བཏང་མཁན་དེ་ཏོག་ཙམ་མང་རུ་འགྲོ་ཡོད་པའི་བཟོ་འདྲ་འདུག་ཕ་ཙམ་མ་ཡིན་པ་ཕ་རྒོད་ཟེར། ཕ་རྒོད་པོ། ཕ་རྒོད་པོ་དང་བུ་རྒོད་པོ་ཟེར་ནས། སློབ་མ་གིས་བླ་མ་ལ་ཕ་རྒོད་པོ་ཟེར་གི་འདུག་བླ་མས་སློབ་མ་ལ་བུ་རྒོད་པོ་ཟེར། འོ་དེ་འདྲའི་གི་ཐ་སྙད་དེ་ཏོག་ཙམ་རྫིག་པོ་འདྲ་བ་དང་མི་སྤོབས་པ་སྐྱེ་ཡག་གི་གཞི་འདྲ་བ་ཆགས་ཀྱི་ཡོད་པའི་ཚོད་རེད། ད་དེ་འདྲའི་གི་ཐོག་ནས་བེད་སྤྱོད་མང་པོ་བཏང་བསྡད་ཡ། འོ་དེ་འདྲའི་གི་ཆགས་ཀྱི་འདུག་དེ་ཡིན་དུས་ད་ཀློང་རྡོལ་བླ་མ་ཡིན་ན་ཐེངས་དང་པོ་དེ་ལ་ཕ་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ནས་ཕ་གི་ཐ་སྙད་དེ་སྦྱར་འདུག་བ། ཕྱག་འཚལ་ཟེར་དེ་ཏོག་ཙམ་གནད་འགག་ཆགས་ཡོད་རྒྱུ་རེད་བསམ་གྱི་འདུག་ཕྱག་འཚལ་བ་དང་སྐྱབས་སུ་མཆི་བ་གཉིས་དེ་གོ་དོན་འདྲ་བོ་དེ་གཅིག་ཡིན་པའི་བཟོ་འདྲ་ཅིག་ངས་སྔོན་མ་ཕྱག་འཚལ་བ་ནི་མགོ་བཏགས་པའི་དོན་རེད་ཟེར་གི་དཔྱད་རྩོམ་ཟེར་དགོས་རེད་ག་བསམ་ཚུལ་ཟེར་དགོས་རེད་ག་དེ་འདྲ་ཅིག་བྲིས་མྱོང་། དེ་རྒྱུ་མཚན་འདྲ་བོ་དེ་ག་རེ་ཐུག་ཡོད་རེད་ཟེར་ན། ང་ཚོ་སྐྱབས་འགྲོ་ཟེར་གྱི་ཡོད་རེད། ཚང་མས་ཧ་གོ་གི་རེད་བ། ཕྱི་ནང་གི་ཁྱད་པར་འབྱེད་བྱེད་ལ་སྐྱབས་འགྲོ་ཟེར་གྱི། སྐྱབས་འགྲོ་ཟེར་དེ་ཞིབ་ཕྲ་མ་ཞུ་དགོས་ཀྱི་མ་རེད། ད་རྒྱ་གར་གྱི་སྐད་ཀྱི་ནང་ལོགས་ལ་འདྲ་མི་འདྲ་ཁ་ཤས་ཅིག་ཡོང་གི་ཡོད་རེད། ད་ཐ་སྙད་བེད་སྤྱོད་བཏང་སྟངས་ཀྱི་ཆ་ནས། དཔེར་ན་ང་ཚོ་བླ་མ་མཆོད་པ་ནང་ལོགས་ལ་ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར་དེ་སྐྱབས་འགྲོ་ཡིན་ཟེར་ནས་ཡིག་ཆུང་ནང་བྲིས་ཡོད་རེད། དེ་སྐྱབས་འགྲོ་བརྩི་གི་ཡོད་རེད། དེ་བོད་སྐད་ལ་ཚུར་བསྒྱུར་ན་ན་མོ་གུ་རུ་ཝེ་ཟེར་དེ་བླ་མ་ལ་ཕྱག་འཚལ་ལོ་ཟེར་དེ་རེད། མ་གཏོགས་ཀྱི་བླ་མ་ལ་སྐྱབས་སུ་མཆིའོ་ཟེར་དེ་ཡོད་མ་རེད། ད་འོ་ན་ཕྱག་འཚལ་བ་དེ་སྐྱབས་འགྲོ་རེད་པས་ཟེར། དེ་ད་དེའི་ཁ་ལ་རྩོད་པ་ཡོང་གི་ཡོད་རེད་བ། ང་ཚོ་ཕྱག་འཚལ་ཟེར་དུས་ལུས་ཀྱི་ཕྱག་འཚལ་བ། ངག་གི་ཡིད་ཀྱི་ཅི་ཅི་ཟེར་གྱི་མ་གཏོགས་ཀྱི། སྐྱབས་སུ་འགྲོ་ཟེར་ཡས་ཀྱི་གོ་དོན་དེ་ཐད་ཀར་མེད་པའི་བཟོ་འདྲ་ཅིག་དེ་ཙང་ངས་བལྟས་ཡ་ཡིན་ན་ང་ཚོ་ཕྱག་འཚལ་ཟེར་ཡས་དེ་བོད་སྐད་ཀྱི་ནང་ལོགས་ལ་སྐྱབས་སུ་མཆི་ཟེར་ཡས་ཀྱི་གོ་དོན་ཏག་ཏག་སླེབས་ཀྱི་མེད་ཡ་ཡིན་ན་ཡང་དོན་དག་དེ་ག་རང་སླེབས་བསྡད་ཀྱི་ཡོད་རེད། ཕྱག་འཚལ་བའི་དོན་དག་དེ་ག་རེ་ཟེར་ན་མགོ་བཏགས་པ། མགོ་བཏགས་པ་ཟེར་དུས། ཕ་ག་དེ་ལ་མགོ་བཏགས་ས་དེ་ལ་ང་སྐྱབས་རོགས་བྱེད། ཁོས་སྐྱབས་ཡག་གི་ནུས་པ་ཅིག་ཡོད་པ་ཐོག་ནས་མགོ་བཏགས་ཀྱི་ཡོད་རེད་བ། ད་ལྟ་ཐེག་དམན་པ་དེ་ཚོ་གི་སྐྱབས་འགྲོ་དེའི་ནང་ལོགས་ལ་ཡིན་ན། དྷརྨ་ཤ་ར་ཎཾ་ག་ཆ་མི་ཟེར་དུས་ཨ་ནི་སྐྱབས་སུ་མཆི་ཟེར་ཡག་གི་ཚིག་དེ་ཏག་ཏག་ཡོད་དེ་རེད། སྐྱབས་སུ་མཆི་བ་ཙམ་དུ་མ་ཟད་པའི་ང་སྐྱབས་སུ་མཆི་ང་མཆི་གི་ཡིན་ཟེར། སྐྱབས་སུ་མཆི་བའམ་སྐྱབས་སུ་འགྲོ་གི་ཡིན་ཟེར། ཁོ་ཚོ་གི་སྐྱབས་འགྲོ་ལ་དྷརྨ་ཤ་ར་ཎཾ་ག་ཆ་མི། བུདྡྷ་ཤ་ར་ཎཾ་ག་ཆ་མི། སངྒྷ་ཤ་ར་ཎཾ་ག་ཆ་མི་ཟེར་གསུམ་ཡོད་རེད་བ། ཤ་ར་ཎཾ་ག་ཆ་མི་ཟེར་དུས་སྐྱབས་སུ་མཆི་ཟེར་དེ་ཏག་ཏག་སླེབས་ཡོད། ད་ང་རང་ཚོ་གི་བུདྡྷ་ཡ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར་ལབ་ཡོད་རེད་བ། དེ་ཚོ་ན་མོ་བུདྡྷ་ཡ་ཟེར་དུས་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་གྱི་རེད་མ་གཏོགས་ཀྱི། ཤ་ར་ཎཾ་ག་ཆ་མི་གི་དོན་དག་དེ་སླེབས་ཡོད་མ་རེད། སླེབས་ཡོད་མ་རེད་ཟེར་ན་ད་སྒྲ་གི་ནང་ལོགས་ལ་སླེབས་ཀྱི་མི་འདུག་བ། ཡིན་ན་ངག་གི་ལྟ་སྟངས་ག་རེ་ཟེར་ན་དེ་དོན་དག་ལ་གཅིག་པ་སླེབས་ཀྱི་ཡོད་རེད། ཕྱག་འཚལ་ཟེར་དེ་སྐྱབས་སུ་མཆི་བའི་དོན་རེད། གཅིག་གི་ས་ནས་འཇིགས་ཤིང་སྐྲག་ནས་བྲོས་ཡོང་དུས་དགྲ་རྒྱབ་དམག་རྒྱབ་དུས་རྒྱལ་ཁབ་གཞན་པ་ཅིག་ལ་མགོ་བཏགས་དུས་ཕྱག་འཚལ་དགོས་པ་རེད་བ། ཕྱག་འཚལ་ཡ་དེ་ང་མགོ་བཏགས་ཀྱི་ཡིན། སྐྱབས་སུ་མཆི་གི་ཡིན་ཟེར་ཡ་གི་རྣམ་འགྱུར་སྟོན་བྱེད་ཀྱི་བརྡ་ཅིག་རེད། དེ་གི་རྒྱབ་ལོགས་དང་མཚོན་དོན་ལ་སྐྱབས་སུ་མཆི་ཟེར་ཡ་དེ་ག་རང་གནས་དེ་ཡོད་རེད། དེ་གི་ཐོག་དགོངས་པ་ཅིག་མ་བཞེས་ན་ཡང་ཁོ་ཚོས་དེ་འགལ་འདུ་བཏང་གི་འདུག་བ། ཁྱོད་ཚོ་དེ་སྐྱབས་འགྲོ་ག་འདྲས་ཆགས་ཀྱི་རེད། སྐྱབས་སུ་མཆི་བའི་གོ་དོན་གང་ཡང་མི་འདུག་བ་ཟེར། ཕྱག་འཚལ་ལོ་ཕྱག་འཚལ་ལོ་རྐྱང་རྐྱང་རེད་འདུག་ཟེར། དངོས་གནས་བྱས་ན་སྐྱབས་སུ་མཆི་ཟེར་དགོས་ཀྱི་རེད། སྐྱབས་འགྲོ་ལབ་དགོས་རེད་བ་ཟེར། འོ་དེ་འདྲའི་གི་དོགས་སློང་དང་དྲི་བ་དྲིས་ཡོང་དུས་ཨ་ནི་སྔོན་ནས་རྟོགས་པ་སྔོན་སོང་འདྲ་བོ་ཅིག་དང་། ཏོག་ཙམ་དེ་མེད་ཡིན་ན་ཐོབ་རྒྱག་གོ་རྒྱག་ལས་ཅི་ལ་འདི་ལས་མེད་མཁན་དེ་འདྲ་ཆགས་ཡ་ཡོད་རེད། ད་དེ་གི་རྗེས་ཀྱི་ཤོ་ལོ་ཀ་དེ། བདག་སྐྱེས་ས་ཕ་ཡུལ་ཆབ་མདོ་ཡིན། གནས་དེ་ཡང་ཆུ་གཉིས་ཁྱབ་ཀྱིན་འདུག་རྗེ་འཇམ་དཔལ་སྙིང་པོའི་སློབ་མ་མཆོག་མི་ཤེས་རབ་བཟང་པོའི་གདན་ས་ཆེ། དེ་རེད། ད་ཁོང་གང་དུ་འཁྲུངས་པའི་ཡུལ་དེ་བརྗོད་རྒྱུ་གཙོ་བོ་དེ་དེ་རེད་འདུག་ད་དེ་གི་ནང་ལོགས་ནས་ཚིག་ཁ་ཤས་ཅིག་དེ་བྱས་པ་ཡིན་ན། མདོ་ཁམས་ཟེར་དེ་གཅིག་རེད། དེ་ནས་ཆབ་མདོ་ཟེར་དེ་གཅིག་རེད། བྱང་རྩེ་ཤེས་རབ་བཟང་པོ། ཁོ་རང་དངོས་སུ་འཁྲུངས་ས་གི་ཆབ་མདོའི་ནང་ཁུལ་གྱི་ས་ཆ་དབོན་ཕུ་ཟེར་དེ། བྱེད་དུས་ཤོ་ལོ་ཀ་དེའི་ནང་ལོགས་ལ་གཙོ་ཚིག་འདྲ་བོ། ཚིག་གཙོ་བོ་འདྲ་བོ་དེ་བཞི་འདྲ་བོ་ཅིག་རེད་འདུག་མདོ་ཁམས་ཟེར་དེ་ངོས་འཛིན་བྱེད་སྟངས་ཁ་ཤས་ཡོད་རེད། ཁ་ཤས་ཀྱིས་མདོ་ཁམས་ཟེར་དུས་ཨ་མདོ་དང་ཁམས་པ་གཉིས་ཚུར་བསྡུས་པའི་གི་བསྡུས་མིང་ངམ་ཡང་ན་སྤྱི་མིང་འདྲ་བོ་ཅིག་རེད་ཟེར་ནས་དེ་འདྲའི་བཤད་མཁན་ཡོད་རེད། ཁ་ཤས་ཀྱིས་མདོ་ཁམས་ཟེར་དུས་གནའ་སྔ་མོ་ཁྲ་མོ་གླིང་གི་ས་ཆ་རང་གོ་དགོས་ཀྱི་རེད་ཟེར་མཁན་དེ་འདྲ་ཡོད་རེད། མདོ་ཁམས་གླིང་ཡུལ་ཁྲ་མོ་ཟེར་ལབ་པ་རེད་བ། ཁ་ཤས་ཀྱིས་མདོ་ཁམས་ཟེར་དེ་གནའ་སྔ་མོ་ནས་ཁམས་དང་ཨ་མདོ་བསྡོམས་པའི་ཡུལ་གཞན་གྱི་མིང་རེད་ཟེར་མཁན་དེ་འདྲ་ཡོད་རེད། ད་དེ་ཡིན་དུས་དེ་ལ་ང་ཚོས་གསལ་པོ་འདྲ་བོ་ཅིག་ག་འདྲས་ཟེར་ནས་ཤེས་དགོས་ཀྱི་རེད། ངོས་འཛིན་བྱེད་དགོས་ཀྱི་རེད་ཟེར་ན། དེང་སང་གི་མི་གི་མདོ་ཁམས་ཟེར་ན། ལབ་མཁན་དེ་གིས་ཁོ་རང་གི་ཞེ་འདོད་ལས་ག་རེ་གོ་ཡག་གི་ཆེད་དུ་ཐ་སྙད་དེ་བེད་སྤྱོད་བཏང་ཡོད་པ་དེ་ཧ་གོ་དགོས་ཡ་དེ་གཅིག་རེད། དེ་ལ་བརྟེན་ནས་ངོས་བཟུང་དགོས་རེད་མ་གཏོགས་ཀྱི། བརྗོད་པ་པོ་གིས་ཧ་གོ་ཡག་གི་ཆེད་དུ་བེད་སྤྱོད་བཏང་བཞག་པའི་ཐ་སྙད་དེ་ཀློག་པ་པོ་གིས་བརྡ་སྤྲོད་རིག་པའི་འགྲོ་སྟངས་ལ་བརྟེན་ནས་གོ་བ་གོ་སོང་བ་ཡིན་ན་གབ་ཤི་གོ་ལོག་ཆགས་སོང་བ་རེད་བ། དེ་ཡིན་དུས་ཐ་སྙད་མང་པོ་ཅིག་གོ་བ་ལེན་སྟངས་དེ་རེད། ད་དེ་འདྲའི་མ་ཡིན་པ་སྤྱི་ཡོངས་ཀྱི་ངོས་ནས་བཤད་པ་ཡིན་ན། མདོ་ཁམས་ཟེར་ཡ་དེ་གནའ་སྔ་མོ་བོད་བཙན་པོའི་སྐབས་ལ་བྱས་པ་ཡིན་ན། ཁམས་དང་ཨ་མདོ་གི་ཡུལ་གཅིག་གི་མིང་གང་ཡང་མ་རེད། ཁམས་པ་རང་གི་ཁྱོན་ཡོངས་ལ་ཁྱབ་མཁན་གྱི་ཐ་སྙད་དེ་འདྲའི་ཅི་ཡང་མ་རེད། ཁོ་ས་ཁུལ་ཆུང་ཆུང་ཅིག་གི་མིང་རེད་འདུག་ད་ཕྱིས་སུ་ཁ་ཤས་ཀྱིས་ཁམས་དང་ཨ་མདོ་ཟེར་གཉིས་ཡོད་དུས་དེ་གཉིས་ཚུར་བསྡོམས་པའི་ཡུལ་གཅིག་གི་མིང་གོ་ཡག་གི་ཆེད་དུ་ནི་མདོ་ཁམས་སུ་བེད་སྤྱོད་བཏང་གི་ཡོད་ན་སྐབས་དེ་དུས་མ་གོ་རང་གོ་རེད་མ་གཏོགས་ཀྱི། རྩ་བའི་ཆ་ནས་ལོ་རྒྱུས་ཀྱི་ཁུངས་ཡར་དེད་སོང་བ་ཡིན་ན་གནའ་སྔ་མོ་མདོ་ཁམས་ཟེར་དུས་ས་ཆ་ཆུང་ཆུང་ཅིག་ནས། དེ་གི་ནང་ལོགས་ལ་སྨར་ཁམས་ཚུད་ཡོད་མ་རེད། དེ་ནས་མཚོ་སྔོན་གྱི་ཕྱོགས་ནས་ཙོང་ཁ་དང་བྱེ་ཐང་དང་མདོ་སྨད་དང་སྙེ་མོ་དང་དེ་ཚོ་དེ་ནང་ལོགས་ཚུད་ཀྱི་ཡོད་མ་རེད། མདོ་ཁམས་ཟེར་ཡ་དེ་ས་ཆ་ཆུང་ཆུང་ཅིག་རེད། ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་བོད་ཤར་ཕྱོགས་ལ་བདའ་འདེད་ཀྱི་དབང་དུ་བྱས་པའི་ཁམས་དང་ཨ་མདོ་དང་དེའི་གཡས་གཡོན་ལ་ཞིང་ཆེན་འདྲ་བོ་ཅིག་གི་གསུམ་བཙུགས་པ་རེད། སྲིད་འཛིན་ཁམས་ཆེན་པོ་གསུམ། སྐབས་དེ་དུས་སྲིད་འཛིན་གྱི་ས་ཁུལ་དེ་ཚོ་གི་མིང་ནི་ག་ལབ་དགོས་རེད་ཟེར་ན་ཁམས་ཟེར་བཏགས་འདུག་དེང་སང་ཡིན་ན་ཞིང་ཆེན་ཟེར་ཡ་དང་མངའ་སྡེ་ཟེར་ཡ་དེ་གི་ཚབ་འདྲ་བོ་དེ་ལ་སྐབས་དེ་དུས་ཁམས་ཟེར་ནས་མིང་བཏགས་པ་རེད། དེ་བོད་ཀྱི་ལོ་རྒྱུས་རྙིང་པ་ཚང་མ་ནང་གསལ་གྱི་འདུག་བ། ཏུན་ཧོང་ཡིག་ཆ་དང་བཅས་པའི་ནང་ལོགས་ལ། ཁམས་བཙུགས་ཡོང་དུས་ས་ཆ་དེ་ཚོ་ཡར་རྒྱས་མར་རྒྱས་བྱེད་དགོས་རེད་བ། ང་ཚོ་བོད་ལ་ཡང་ཀྲང་ཆུ་དང་རྫོང་དེ་ཚོ་གསར་དུ་བཙུགས་ཡོང་དུས་ཨ་ནི་ས་ཆ་དེ་ཚོ་ཡར་རྒྱས་མར་རྒྱས་མང་པོ་བྱས་ཡོད་རེད་བ། དེ་འདྲ་བརྒྱབ་ཡོང་དུས་མདོ་ཁམས་ལ་སྨར་ཁམས་སྣོན་ནས་མདོ་ཁམས་དང་སྨར་ཁམས་གཉིས་གཅིག་ཏུ་བསྡོམས་ནས་མངའ་སྡེ་གཅིག་བཙུགས་པ་ཡིན་ཟེར་ནས་ཡོད་རེད། བྱས་ཙང་དེ་ལབ་ཡོང་དུས་སྐབས་དེ་དུས་སྨར་ཁམས་དེ་དང་པོ་མདོ་ཁམས་རེད་མི་འདུག་བ། ཁོ་གཉིས་ཚུར་བསྡོམས་ནས་མངའ་སྡེ་གཅིག་བཙུགས། མདོ་སྨད་དང་སྙེ་མོ་ཐང་གཉིས་བསྡོམས་ནས་ཁམས་གཅིག་བཙུགས་པ་ཡིན་ཟེར་ཡོང་དུས་མདོ་སྨད་དང་སྙེ་མོ་ཐང་གཉིས་མདོ་ཁམས་རེད་མི་འདུག་བ། སྐབས་དེ་དུས། ཙོང་ཁ་དང་བྱེ་ཐང་གཉིས་གཅིག་བསྡོམས་ནས་ཞིང་ཆེན་གཅིག་བཙུགས་པ་ཡིན་ཟེར་ཡོད། དེ་ལྟར་དེ་ལབ་ཡོང་དུས་སྐབས་དེ་དུས་ཨ་མདོ་གི་ཕྱོགས་དེ་ཚོ་མདོ་ཁམས་མ་ཡིན་པ་མ་ཟད་ཁམས་ཀྱི་སྨར་ཁམས་ཀྱི་ཕྱོགས་དེ་ཚོ་ཡང་མདོ་ཁམས་མ་ཡིན་པ། ཡུལ་ལ་དེ་གཉིས་ཟླ་བསྒྲིལ་ནས་ཞིང་ཆེན་གཅིག་བཙུགས་པ་དེ་ལ་ཁམས་གཅིག་ཟེར། སྙེ་མོ་ཐང་དང་མདོ་སྨད་གཉིས་གཅིག་ཏུ་བསྡོམས་ནས་ཁམས་གཅིག་ཟེར། ཙོང་ཁ་དང་བྱེ་ཐང་གཅིག་ཏུ་བསྡོམས་ནས་ཁམས་གཅིག་ཁམས་ཆེན་པོ་གསུམ་ཟེར། ཁམས་ཟེར་དེ་དེ་འདྲའི་ཟེར་ནས་མིང་བཏགས་གཙོ་བོ་རེད། ད་གཞུག་ལ་ང་ཚོ་ཁམས་ཁམས་ཟེར་དེ་དང་མཚམས་མཚམས་ལ་དེང་སང་གི་ཁམས་དང་ཨ་མདོ་ཚང་མ་ལ་ཁམས་ཟེར་ལབ་ཡོང་བའི་དེ། ཐ་སྙད་དེ་གི་འབྱུང་ཁུངས་འདྲ་བོ་དང་མུ་མཐུད་ནས་གནས་བསྡད་ཀྱི་ཤུགས་རྐྱེན་འདྲ་བོ་དེ་ཕལ་ཆེར་སྐབས་དེ་དུས་ཀྱི་ཁམས་ཆེན་པོ་གསུམ་ཟེར་དེ་ལས་ཀྱང་ཡིན་སྲིད་པ་འདྲ་བོ་ཅིག་རེད། ད་དེ་ནས་ཕར་མང་པོ་བཤད་བསྡད་པ་ཡིན་ན་ཡང་ང་ཚོ་ཁ་ཕྱོགས་དེ་གཞན་ལ་འགྲོ་ས་རེད། དེ་ནས་གཙོ་ཚན་གཉིས་པ་གཅིག་ཆབ་མདོ་ཟེར་དེ་རེད། ཆབ་མདོ་གི་ལོ་རྒྱུས་ཞིབ་ཕྲ་ཞུ་ཡག་གི་སྐབས་སུ་བབས་ཡོད་མ་རེད། ད་ཐ་སྙད་ཙམ་གྱིས་མར་བཤད་དུས། ཆབ་མདོ་ཞེས་པའི་ལུང་པ་དེ་སྲིད་པ་ཆགས་ནས་ཡོད་རྒྱུ་རེད། ཡིན་ན་ཡང་ལོ་རྒྱུས་ཀྱི་ངོས་ནས་བལྟས་ཡ་ཡིན་ན་ཐ་སྙད་དེ་ག་དུས་བྱུང་ཤག་ལུང་པ་དེ་ལ་མི་ཡི་འགྲོ་བ་ག་དུས་བྱུང་ཤག་སྤྱི་ཚོགས་དཔལ་ཡོན་ག་དུས་དར་ཤག་ཟེར་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ད་ལྟ་ཆབ་མདོ་གི་ཐ་སྙད་དེ་ག་དུས་བྱུང་ཡོད་མེད་དེ་ཡག་པོ་ཅིག་ཧ་གོ་གི་ཡོད་མ་རེད། མང་པོ་ཅིག་གིས་དེ་བཙལ་གི་ཡོད་ཀྱི་མ་རེད། དེ་ལྟར་དེ་འདྲའི་བཙལ་བ་དེ་ལས་ཨ་ནི་ཚིག་དོན་ཆབ་མདོ་ཟེར་ཡག་གི་ཐ་སྙད་ཅིག་ཡོང་གི་ཡོད་རེད་བ། དེའི་དོན་དེ་བཙལ་ནས་དེ་གི་འབྱུང་ཁུངས་དེ་རྒྱུ་མ་ཕུ་འདེད་བྱེད་ཡ་དེ་ལོ་རྒྱུས་ཀྱི་ངོས་ནས་རིན་ཐང་ཆེན་པོ་བརྩི་གི་ཡོད་རེད། ལུང་པ་དེ་ལ་ལོ་རྒྱུས་ག་ཚོད་ཡོད་མེད་དང་འབྲེལ་བ་ཆགས་ཀྱི་ཡོད་རེད། རྒྱང་རིང་ཐུང་ག་ཚོད་ཡོད་མེད་དང་། ད་ད་ལྟ་ངས་མཐོང་བའི་ནང་ལོགས་ནས་ཆབ་མདོ་ཟེར་ཡག་གི་ཐ་སྙད་ཐོག་མ་འདྲ་བོ་དེ། བཀའ་བརྒྱུད་པའི་བླ་མ། དེ་ཡང་ཕལ་ཆེ་བ་དེ་འབྲུག་པ་བཀའ་བརྒྱུད་ཀྱི་བླ་མ་དེ་ཚོ་གི་རྣམ་ཐར་གྱི་ནང་ལོགས་ནས་གསལ་གྱི་ཡོད་རེད། བླ་མ་རྡོ་སོལ་བ་རིན་ཆེན་སེང་གེ་ཟེར་ཅིག་ཡོད་རེད། དེ་ཕྱི་ལོ་1187ལོར་འཁྲུངས་ནས་1249ལོ་ཕལ་ཆེར་གྲོངས་པ་རེད། དེ་བྱེད་དུས་ང་ཚོ་ཆབ་མདོ་དགོན་པ་དེ་1430སོ་ཡར་བཟུང་ལོ་ལ་ཕྱག་བཏབ་པ་ཡིན་དུས་དེ་ནས་ཡར་བརྩིས་པའི་གི་ལོ་200 300གི་སྔོན་རེད། སྐབས་དེ་དུས་ཆབ་མདོ་གི་ཐ་སྙད་དེ་ཞེ་དྲག་གི་བེད་སྤྱོད་མང་པོ་བཏང་ཡོད་རེད། དེ་ག་ནང་བཞིན་ཙཱ་རི་ཏ་པ་མི་བསྐྱོད་རྡོ་རྗེ་གྲྭ་ཤག་པ་ཕལ་ཆེར་འདི་བྲག་གཡབ་པ་རེད། ཁོང་ཕྱི་ལོ་1200ལོར་ཐམ་པ་ལོ་ལ་འཁྲུངས་རྒྱུ་ཅིག་རེད། ཁོ་ཚོའི་རྣམ་ཐར་གྱི་ནང་ལོགས་ལ་ཆབ་མདོ་གི་ས་ཆ་མང་པོ་འདོན་གྱི་ཡོད་རེད། ཆབ་མདོ་གི་ཐ་སྙད་དངོས་སུ་སྨོས་པའི་ཐོག་ནས་ལུང་པ་དེ་ལ་སྐབས་དེ་དུས་ཀྱི་མི་ཆེན་བླ་ཆེན་མི་དཔོན་སྡེ་དཔོན་སུ་འདྲ་ཞིག་ཡོད་མེད་དེ་ཚོ་སྐོར་ཆ་ཚང་དང་མ་རེད་དེ། ཁོང་རྣམས་རྣམ་ཐར་གྱི་ཞོར་ལ་ས་དང་སེང་ལ་ཏེ་ཙི་ཏེ་ཙི་འདོན་གྱི་ཡོད་རེད། དེ་གི་སློབ་མ་པ་ཁང་བ་ངོམ་པ།